ངས་སྔ་མ་ག་རེ་དྲན་ཡོད་ཟེར་ན་འདི་ད་སྔ་མ་ང་ཚོ་འཛིན་གྲྭ་གཅིག་པ་རེད། ཁོང་ང་ཚོ་འཛིན་རིམ་གི་དག་ཆ་བསྡད་སོང་། དེ་ནས་སྐབས་དེ་དུས་ད་ཞལ་ལག་དེ་གྱིས་ང་ཚོ་ཚུར་གཏོང་ཡོད་རེད་བ། ནི་ང་ཚོ་ཁ་ལག་ཟ་ས་གི་ཕོ་བའི་གི་ཨི་སི་ཊི་ལི་གི་ཁོ་ཐ་ལེ་ཞིག་ཁ་ཤས་ཁོ་རང་འདི་དེ་བཞག་ཤག་ད་ང་ཚོ་དེ་དུས་ཨ་མ་འཛིན་གྲྭ་རེད། དེ་བཏང་དེ་རིང་ལ་ཁོང་གི་གར་ཟེར་དེ་ཁོ་རང་གི་དེ་ཕོ་བ་དེ་ཚིག་གཅིག་འདི་ལ་ཚིག་བཅོག་ནས། ཁྱེད་རང་ཚོ་ཁ་ལས་པའི་ཆེ་ཐང་ཅིག་རང་བཞིན་མ་འཕྲོད། རེད་བ། རང་ངོས་ནས་མ་འཕྲོད། རེད་བ། དེ་ཐལ་འགྱུར་བའི་ལྟ་བ་རེད། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ལ་ལྟ་བ་ལ་ཕྲ་རགས་གྲོང་ཡིན་ཟེར་ཁ་ལས་རྒྱ་བཤད་སྟོད་བཤད་བཟོ་ལ་མ་ཟེར་དེ་ངོ་མ་ཁྱེད་རང་ཚོ་བསམ་ཚུལ་ལ། རང་རྒྱུད་པའི་བསམ་ཚུལ་ལ་ཡང་ན་ཕྱི་ནས་དགའ་དུ་མི་འདུག་གང་ཡིན་ཟེར་ན་འདི་རུ་འདི་ཁྱེད་རང་ཚོ་ཕོ་བ་ཡིན་ཟེར་གི་འདུག་ཨ། ཁོང་གིས་དེ་ཅི་བཤད་སོང་། སྐབས་དེ་དུས་ང་ལ་སེམས་དེ་ལ་ཁྱེད་སྐད་ཆ་དེ་གི་ཚོར་བ་མང་པོ་ཞིག་སྤྲད་སོང་། རེད་བ། དེ་ཁྱེད་ཀྱིས་དེ་རྐྱེན་ལ་ཞིག་བཟོ་ནས་ངའི་སེམས་ལ་ཚོར་བ་མང་པོ་སྤྲད་སོང་། དེ་ནས་ངས་བསམ་བློ་མང་པོ་གཏོང་དེ་ངས་ཆོག་སོང་། ཁོང་སྐད་ཆ་དེ། ད་ང་ཚོ་དངོས་གནས་གི་ཅིག་ང་ཚོ་ཅིག་ཡོད་རེད་བ། ད་ནང་རྒྱུད་ཁོ་ཕོ་བ་རེད། ཁོ་ཅོག་ཙེ་རེད། ཁོ་ཅིག་བུམ་པ་རེད། ཁོ་ཅི་ཞིག་རེད་ཟེར་ནང་རྒྱུད་ཁོ་ཡིན་ཤག་ཤག་བཟོ་དེ་ན་ཅིག་ཡོད་རེད་བ། ཡོད་རེད། དེ་ཡིན་ཤག་ཤག་བཟོ་དེ་ཅིག་དེ་ད་ག་ནང་ཡིན་ན། ད་དེ། བློ་ཡི་སྣང་ཙམ་དང་། བློ་ཡི་བཞག་ཙམ་ཟེར་དེ་ཅིག་དེ་རྩ་བ་ཉིད་ནས་རེད་མི་འདུག་ད་བློ་ཡི་སྣང་ཙམ་དང་བློ་ཡི་བཞག་པ་རེད་མི་འདུག་འདི་ཁོ་རང་འདུག་ཨ་དེ། ད་དེ་དེ་ལྟ་ཚུལ་དེ་རང་ངོས་ནས་ཡོད་པའི་ལྟ་ཚུལ་དེ། ཇི་ལྟར་སྣང་བ་ནང་བཞིན་བདེན་པ་ལྟ་ཚུལ་དེ་ཕལ་ཆེར་རེད་དེ་ཤག་ད་དེ། ང་ཚོ་ལ་དེ་འདྲའི་ཞིག་སྣང་གི་ཡོད་རེད་བ། དེ་ད་རུང་བསམ་གི་ཡོད་རེད་བ། བདེན་ཟེར་གྱི་དེ་དུ་སྣང་ནང་བཞིན་རེད་འགའ། ཕ་གིའི་སྣང་ཚུལ་ནང་བཞིན་རེད་ག་ཁོ་ཕོ་བ་ཞིག་ཅི་འདྲའི་ཕོ་བ་ཞིག་ཅི་འདྲའི་སྣང་ཡིན་ན་དེ་ཕོ་བ་རེད་སོང་། བུམ་པ་ཞིག་ག་འདྲའི་ཞིག་སྣང་དེ་ཡིན་ན་དེ་བུམ་པ་རེད་བསམ་དེ་ཡོད་དེ་ད། བུམ་པ་སྣང་བ་དེ་ད་ག་ནང་བུམ་པ་བདེན་སོང་ཨ། བུམ་པ་ཁོ་རང་སྣང་ས་ཁོ་རང་ངོས་ནས་བུམ་པ་འགའ། རེད་བ། དེ་ཡིན་ཙང་དེ་བསམ་ཚུལ་དེ་ཕལ་ཆེར་བདེན་པ་ལྟ་ཚུལ་དེ་ཡིན་པའི་བསམ་ན་ཅི་རེད་ག་ལེ། རེད་བ། དེ་བསམ་ཚུལ་ད་ག་ནང་ཡེ་ཡེ་སོང་ན་གཏོང་ན་ཁོ། བློ་ཡི་སྣང་ཙམ་ཡིན། བློ་ཡི་བཞག་ཙམ་ཡིན་ཟེར་དེ་ཅིག་དེ་ལ། ཁྱེད་ནས་གོ་རྒྱུ་མེད་ངེས་རེད་འདུག་ད་དེ་ནང་གི་ཁོ་ཡིན་བསམ་དེ་ཅིག་ངོས་འཛིན་བཟོ་དེ་དེ་ཁོ་མ་རེད་ཅེས་བསམ་ཞིག་ཁོ་མ་རེད་ཅེས་བསམ་ཞིག་དེ་ག་ལ་ན་ཅིག་བསམ་ཁོ། ད་དཀོན་མཆོག་ཚོས་ཁོ་མེད་ན་ཁོ་མེད་འགྲོ་ཡིན་ཅེས་བསམ་བསམ་ཞེད་སྣང་ན་ཅིག་ཏུ་ཏོག་ཙམ་ཅིག་སླེབས་གི་འདུག་ཨེ་དེ། ད་ཁོ་རེད་མེད་ན་ཁོ་ག་བ་འདུག་བསམ་བསམ་ན་ཆོག་ཡིན་དེ། རེད་བ། དེ་ནས་ཙ་ན་ནིང་ར་ཕ་ཁ་ཅིག་ལ་བོད་ལ་དེ་དགེ་འབྲུག་གྲགས་ལགས་ཀྱིས་དེ་འདྲའི་ལབ་ཤེས་འདུག་དགེ་འཇམ་དཔལ་ལེགས་བཤད་ལ་སོགས་པའི་ཁོག་ཅིག་གི་ཁོ་ལ་པའི་ཚ་ཐང་དང་སྦྲགས་ནས་ཞིང་ཕོག་ནས་ལྟ་ཚུལ་གཏོང་བཞིན་ག་དགེ་དེ་གི་དེ་ལབ་ཤེས་འདུག་དགེ་འབྲུག་གྲགས། ད་ནི་ངས་བཤད་དེ་ཡོད། ང་ཚོ་ནང་རྒྱུད་ཀྱི་ཅིག་ཁོ་དང་ཁོ་ཟེར་ངེས་ཚུལ་བཟོ་དེ་ངས་ཅིག་ཡོད་རེད་བ། ཐ་མལ་པའི་གི་ཅིག་ཁོ་དང་ཁོ་ནང་ཚུལ་ཡོད་རེད་བ། ཁྱེད་སྣང་སྟངས་ནང་བཞིན་དེ་དེ་མ་རེད་ཟེར་གི་ལབ་ཤེས་གི་ལེ། རེད་བ། དེ་སྣང་ཚུལ་ནང་དེ་དེ་འདྲའི་སྣང་དེ་ཡ་དེ་ད་ནང་བཞིན་ངེས་ཚུལ་དེ་དང་དེ་ངེས་ཚུལ་བཟོ་བ་ཡིན་ན། ཨ་ནི་དེ་དང་དེ། བློ་ཡི་གི་སྣང་ཙམ། བློ་ཡི་བཏགས་ཙམ་ཡིན་ཟེར་དེ་ཡ་དེ། ཕལ་ཆེར་བཞག་ཁག་པོ་འདུག་བ། ད་དེ་དང་དེ་མ་རེད་ཅེས་བསམ། རེད་བ། དེ་དང་དེ་མ་རེད་ཅེས་བསམ་ཞིག་ཏུ། དེ་དང་དེ་མ་རེད་བསམ་ཞིག་ཏུ་ད་བློ་ངོ་ཡིན་ལ་ད་དེ་མེད་པ་ལྟ་བུ་ན་ཆགས་འགྲོ་གི་འདུག་བ། དེ་དང་དེ་མ་རེད་ཅེས་བསམ་ཞིག་ཏུ་ད། དེ་དང་ད་གིན་ཡིན་དེ་ཅིག་དེ་ཡིན་བསམ་བསམ་ན་དེ་ཁོ་མ་རེད་ཅེས་བསམ་ཚར་བ། ད་གིན་ཡིན་བསམ་བསམ་ན་ཅིག་ཡེ་ཡེ་བསམ་བསམ་ན་ཅིག་བདེན་བདེན་ལྟ་བུ་དེ་ཁོ་མ་རེད་ཅེས་ཞུ་དུ། ད་ཁོ་མེད་འགྲོ་གི་ས། ད་དེ་མེད་ན་ཁོ་ག་བ་ཡིན་བསམ་བསམ་ན་སེམས་ལ་སླེབས་ཡོང་གི་འདུག་སེམས་ལ་སྔ་དྲོ་ན་ཞེད་སྣང་ན་སླེབས་ཡོང་གི་འདུག་སླེབས་ཡོང་གི་མི་འདུག་བས། ད་ཁོ་ག་བ་ཡིན། ཁོ་ག་བ་བཞག་གི། སླེབས་ཡོང་གི་འདུག་ད་དེ་སླེབས་ཡོང་དུས་ལ། ད་ཁོ་ཟེར་གྱི་དེ་ཕ་གི་ལ་བརྟེན་ནས་ཕ་འདི་ད་གིན་ཁོ་རེ་སོང་བསྡད་ས་ཕ་ལ་ལྟ་ས་ཞིག་གཞི་ཡོད་རེད་བ། ད་གིན་ཁོ་རེ་སོང་ས་གི་ཕ་གི་ལྟ་ས་གི་གཞི་དེ་ལ་བརྟེན་ནས་ཨ་ནི་བློ་ཡི་བུམ་པ། ཕོ་བ། ཅོག་ཙེ་ཟེར་དེ་ཡིན། དེ་ལ་བརྟེན་ནས་ཐ་སྙད་བཏགས་ཙམ་ཞིག་དེ་ལ་བརྟེན་ནས་བྱ་བྱེད་ ཐེ་ཚོམ་གྱི་ཡོད་རེད་ཟེར་གྱི་དེ་བསམ་བློ་གཏོང་ཡི་དེ། ཨ་ནི་བུམ་པ་དང་ཀ་བ་ཟེར་དེ་དེ་བློ་ཡིས་བཏགས་ཙམ། བློ་ཡིས་སྣང་ཙམ་ཟེར་གྱི་དེ་ཏོག་ཙམ་ཅིག་བཟོ་བཅོས་ནང་བཞིན་གཏོང་ཡོང་གི་འདུག་བ་དེ། བློ་བཞག་ས་ནས་ཏོག་ཙམ་རང་ཡོང་གི་འདུག་བ་དེ། རང་མི་དེ། དེ་དུ་བསམ་བློ་གཏོང་དུས། ཨ་ལས། བུམ་པ་ཟེར་གྱི་དེ་ཕུང་ལྡན་ལ་བརྟེན་ནས་མིང་གིས་བཏགས་ཙམ་ཞིག་བློ་ཡིས་བསམ་ཙམ་ཞིག་དེ་འདྲའི་གི་ཕ་ཡུལ་དུ་བློ་ཡིས་བུམ་པ་ཟེར་གི་བཏགས་པ་གཉིས་པོ། རྟེན་ཅིང་དེ་འདྲའི་གི་རྟེན་འབྲེལ་གྱི་དབང་གིས་བྱ་བྱེད་འཐད་ཙམ་ཞིག་ཟེར་གྱི་ཞིག་ཏོག་ཙམ་ཅིག་ཟེར་གྱི་དེ་བཟོ་ན་ཅིག་སླེབས་ཀྱི་འདུག་ཨ། ད་དེའི་མཚམས་དེར་ང་ཚོ་བསམ་བློ་གཞན་ཞིག་ཅིག་བཏང་དང་། དཔེར་ན་ང་ཚོ་དེ་ཚོ་རྒྱལ་བ་གོང་མ་ང་རྒྱལ་ཆེ་བ་ཞིག་རེད་བ། སོ་སོའི་མདུན་ལ་ཅིག་ཤོད་དུས། སོ་སོའི་གོང་མ་ང་རྒྱལ་ཆེ་བ་དེ་སྤྲེའུ་སོ་སོའི་བློ་ངོར་ཐ་སྙད་འཐད་དེ་ལས་ཨེ་འཐད། དེ་རྟག་ཏུ་བོད་སྐད་ཀྱི་ང་ཚོ་ཅིག་ཕུང་། དེ་རྟག་ཏུ་བོད་སྐད་ཀྱི་ང་ཚོར་ཅིག་ཤོད། རེད་བ། རྟག་ཏུ་བོད་སྐད་ཀྱི་ལ་དེའི་གོང་མ་ང་རྒྱལ་ཆེ་བའི་གི་རྣམ་གཞག་དེ་བྱ་བྱེད་འཐད་ལེ་ཨེ་རེད། གོང་མ་ང་རྒྱལ་ཆེ་བ་དེ། གོང་མ་ང་རྒྱལ་ཆེ་བ་ཟེར་དེ་ཡ་དེ་ཕ་གི་གི་གང་བཏགས་བསྡད་ས་ཁོ་རང་གཅིག་པའི་ངོས་ནས་ཚིག་ཆགས་བསྡད་ཡོད་ན་རྟག་ཏུ་བོད་ཀྱི་ངོ་ལ་བྱ་བ་བྱས་ཡོང་། རེད་བ། དེ་འདྲའི་ཤོག་གི་དེ་གོང་མ་ང་རྒྱལ་ཆེ་བ་ཟེར་དེ་ཡ་ཕར་བཏགས་བསྡད་ས་བསྡད་ས་ཁོ་རང་ངོས་ནས། ད་གིན་ང་རྒྱལ་ཆེ་བ་ཟེར་ཕ་གི་ཡས་སོ་ཕ་གི་ཕ་ལ་ཅིག་ཡས་ཟེར་ཕ་ཡས་ཆུ་ཆུ་ན་ཕ་གི་སྣང་བ་ཤར་བསྡད་ཡ་དེ་མེད་པ་དེ་རྟགས་ཤིག་བསྟན་གི་ཡོད་ད། དེ་རྟགས་ཤིག་བསྟན་བསྡད་ཡོད། ད་དེ་དཔེ་གཞན་པ་ཞིག་བཀོད་པ་ཡིན་ན་སྔོན་ཆད་ད་ལོ་སྔ་མ་ལོ་ཁ་ཤས་ཤིག་སྔོན་ལ་2016་ལོ་ཐོབ་པ་ཞིག་མ་རེད། རྒྱ་གར་མུ་སྟེགས་སྲིད་བློན་ཡོག་ཁྱེར་ནས་དཔེ་ཤོག་བརྗེ་པོ་བླུགས་སོང་། ད་དཔེ་ཤོག་བརྗེ་པོ་མ་གཏོགས་སྐད་ཆ་རྒྱ་གར་དཔེ་ཤོག་རྙིང་པ་གོང་མ་ང་རྒྱལ་ཆེ་བ་དེ། དཔེ་ཤོག་གོང་མ་རྙིང་པའི་གི་གོང་མ་ང་རྒྱལ་ཆེ་བ་ཡིན་ག་ལེ། དེ་གོང་མ་རྙིང་པའི་གི་གོང་མ་ང་རྒྱལ་ཆེ་བ་དེ་རེད་བ། གོང་མ་ང་རྒྱལ་ཆེ་བ་བརྗེ་པོ་མ་ལོག་གི་གོང་དུ་ཨ་ནི་དེ་གི་གོང་མ་དེ་ཁོ་གོང་མ་ང་རྒྱལ་ཆེ་བའི་བེད་སྤྱོད་དངོས་གནས་ཐ་སྙད་དངོས་གནས་བྱ་བྱེད་ཡོད་རེད་ཁྱི་དེ། ཡོད་རེད་ཡོད་མ་རེད། ད་ད་ལྟ་ཤོག་གི་ཤོག་ནག་རེད། རྒྱ་ལོ་གཅིག་གི་རྩ་རིག་མ་རེད་གོ། དེ་འདྲའི་གོང་མ་ང་རྒྱལ་ཆེ་བ་སྔོན་མ་གོང་མ་ང་རྒྱལ་ཆེ་བའི་བྱ་བྱེད་འཐད་བསྡད་ས་གི་གོང་བཏགས་ས་གི་གདགས་གཞི་དེ་དང་ད་ལྟ་གོང་མ་ང་རྒྱལ་ཆེ་བ་རྙིང་པ་མི་ཁ་ཤས་ལག་པ་ལ་ལྷག་བསྡད་ཡོད་རེད་བ། ད་ལྟ་དེ་ལྟ་བུའི་གོང་མ་ང་རྒྱལ་ཆེ་བ་རྙིང་ལོ་དེ། ད་ལྟ་མི་ཁ་ཤས་ལག་པ་ལ་ཡོད་བསྡད་ཡ་དེ་སྔོན་མའི་གོང་མ་ང་རྒྱལ་ཆེ་བ་ཕ་གིའི་བསམ་བློ་གཏོང་བསྡད་ས་དེ་དང་ད་ལྟ་ལྷག་བསྡད་ཡོད་ཤོག་གི་གཉིས་པོ་ལ་ཚད་གཞི་དང་བཟོ་ལྟ་དང་འགྱུར་ལྡོག་ག་འགྲོ་འདུག་ཅི་གང་འགྲོ་ཡོད་མ་རེད། འགྲོ་འོང་གི། ད་སྔོན་མ་དེ་གོང་མ་ང་རྒྱལ་ཆེ་བའི་བྱ་བ་བྱེད་གི་ཡོད་རེད། བྱེད་གི་རེད། ད་ལྟ་དེ་གོང་མ་ང་རྒྱལ་ཆེ་བའི་བྱ་བྱེད་འཐད་གི་ཡོད་མ་རེད། ག་རེ་བྱས་ནས། ཁོ་ལ་བརྟེན་ནས་གོང་མ་ང་རྒྱལ་གི་བེད་སྤྱོད་ཡོད་ད་ཟེར་རྒྱ་ཁོག་རྩ་འགྲིག་གི་ཐོག་ལ་བདའ་དེ་བཞག་རེད་བ། རྣམ་གཞག་དེ་རྗེས་སོར་ཁོས་གང་ནས་ཆ་བྱ་བྱེད་འཐད་གི་ཡོད། དེ་རིང་ནས་བཟུང་སྟེ་ཁོ་གོང་མ་ང་རྒྱལ་ཆེ་བེད་སྤྱོད་མེད་ད་ཟེར་གྱི་རྒྱ་ཁོག་ཁོ་རང་ཚོད་དོར་གྱི་ཆ་འགྲོ་ཚོ་དེ་དེ་སྟེང་ནས་བཟུང་སྟེ་གོང་མ་ང་རྒྱལ་ཆེ་བྱ་བྱེད་མེད་ཟེར། དེ་ཅི་བཟོ་གི་ཡོད། ཁོ་ཕ་གི་ལྟ་ས་ཁོ་རང་གཅིག་པོ་ལ་འདུག་སོང་དེ་ཡ་དེ། དེ་བཟོ་ལྟ་བསྡད་གི་ཡོད། དེ་ལྟ་ས་དེ་དང་ཐ་སྙད་ཀྱི་པ་ཐ་སྙད་དེ་ཕུ་འདེད་དང་ཐ་སྙད་གཉིས་ལ་བརྟེན་ནས་ཡོང་གི་ཡ་གི་རེད་མ་གཏོགས་ཐ་སྙད་ལ་ཁྱོད་གཏི་མུག་གི་ཕ་གི་ཡས་སོང་ཟེར་དེ་ཡོང་ཡ་ཡོད་མ་རེད། དེ་རྟགས་ཤིག་བསྟན་གི་ཡོད། རྟགས་དེ་ག་འདུག་ག་འདྲས་འདུག་དེ་ཅི་འདྲས་ལབ་དགོས་དེ་བསམ་བློ་གཏོང་གི་དེ་དཔེ་དེ་ཀྱི་དཔེ་གལ་ཆེན་པོ་ཡོད། ག་འདྲས་འདུག་རེད་བ། ད་ང་ཚོ་ཐེངས་གཅིག་ཡང་ཡང་བསམ་བློ་གཏོང་གི་ངེས་ཀྱི་རེད་བ། དེར་གཅིག་གི་ཏོག་ཙམ་ན་བཞིན་འཇིགས་ཅིག་གཏོང་གི་འདུག་བ། ཏོག་ཙམ་སོ་སོ་ནང་བཞིན་བསམ་དེ་ཡིན་དེ་ཀྱི་འགྱུར་བ་ཏོག་ཙམ་གཏོང་གི་འདུག་བ། དེ་ད་འདི་གི་དེ་རིམ་པ་ན་དེ་ཅིག་དང་པོ་ཨ་ལས་རྟག་ཏུ་བུང་གི་འདུག་སོ་སོའི་ངོས་ནས་ཅིག་རྟག་ཏུ་ཅི་འདྲ་ཆགས་བཞག་སོ་སོའི་ངོས་ན་དེའི་རྣམ་གཞག་ཚང་མ་ཐེག་ཡོད་རེད། རྟག་ཏུ་བུང་གི་ལ་དེའི་རྣམ་གཞག་ཁ་སྐད་ཐེག་མ་རེད། གར་བྱས་ནས། རེད་བ། རྟག་ཏུ་བུང་གི་ངོ་ལ། དེ་དང་དེ་སྲིད་པའི་གི་ཐ་སྙད་ཀྱི་བར་བརྡ་བཞག་སྟངས་དང་བློ་ཡི་སྣང་ཚུལ་དེ་མེད་རེད་རྟག་ཏུ་བུང་ག་ལ། རེད་བ། རྟག་ཏུ་བུང་ག་ལ་དེ་དང་དེ་སྲིད་ཀྱི་ཐ་སྙད་ཀྱི་རྣམ་གཞག་དེ་བློ་ལ་དེ་སྣང་སྟངས་ཀྱི་མེད་ཡིན་ཙང་། བློ་ཡི་སྣང་སྟངས་དང་བརྡ་ཡི་བཞག་སྟངས་དེ་མེད་ཡིན་ཙང་ཁྱེད་ངོ་ལ་དེའི་རྣམ་གཞག་ཐེག་མེད། རེད་བ། ང་ཚོ་དེའི་བརྡ་བཞག་དེ་ཐ་སྙད་ཡིན་ན་ཡང་ད་ད་གིན་དེ་རེད། དེ་ནི། རེད་བ། དེ་ཡིན་ཙང་དེ་གི་རྟགས་ཅི་བསྟན་གི་རེད་ཟེར་ན། ཕ་གི་གི་ཕ་འདི་ད་གིན་ང་ཚོ་ཡེ་ཡེ་ལྟ་བུ་དེ་རེད་མེད་བ། དེ་ཕར་ཤེས་བལྟས་ཚེ་རྟགས་བསྟན་གི་ཡོད་རེད་ད། ད་གིན་ང་ཚོ་ཡོངས་གྲགས་ལ་ཕ་གི་རེད་བསམ་དེ་ཡོད་ར། ཡོད་རེད། ད་དེ་ཡིན་བསམ་དེ་ཡི་དེ་ཡིན་ན་སྔོན་གྱི་དུས་སུ་གོང་མ་500་ཅེས་པ་དེ་ཡིད་དུ་ཁ་ཐུག་བཟོ་ད་ཚང་མ་ད་ལྟ་རང་འཇགས་བསྡད་དེ་ཡོད་དེ་ནི། སྔོན་མ་དེ་རེད་བསམ་དེ་བཤད་ར། དེ་གོང་མ་500་ཅེས་པ་ཡིན་བསམ་དེ་བཤད་ལེ་རེད། དེ་མཐོང་རེ་གོང་མ་500་ཅེས་པ་མཐོང་ཤི་སོང་རེད། དེ་ལ་འཇིགས་རེ་གོང་མ་500་ལྟ་བ་འཇིགས་ཚར་རེད། ད་དེ་གོང་མ་500་ལྟ་བ་རེད་བསམ་དེ་བཤད་ལེ་རེད། དེ་བསམ་དེ་ཡི་གི་དེ་ད་ལྟ་ལ་བསྡད་འདུག་བ་དེ། འགྱུར་བ་ག་གེ་ཕྱིན་མི་འདུག་བ། དེ་ཅི་རྟགས་ཅི་བསྟན་དེ་རེད། དེ་གོང་མ་500་ཅེས་པ་རེད་མེད་བ་རྟགས་བསྟན་གི་རེད། དེ་གི་ང་ཚོ་བསམ་བློ་ཅི་འཁོར་གི་རེད། འདི་ཅི་ཕོ། ཅོག་ཙེ། འདི་ཅི་ཕོར་པ་དེ་ཅི་ད་ལྟ་ཕོར་པ་དང་ཅོག་ཙེ་དེ་ལྟ་བུ་ཞིག་ཡིན་ནོ་ཆ་དེ་བཤད་རེད་བ། ཕོར་པ་བཏགས་ས་གི་ཕ་གི་བཏགས་ས་གི་གདགས་གཞི་དེ་དང་ཅོག་ཙེ་གང་བཏགས་ས་གི་གདགས་གཞི་དེ་སྣང་རེད་ལ་ཅོག་ཙེ་སྣང་ཞིག་ཕོར་པ་སྣང་ཞིག་དེ་ལ་འཇིགས་རེད། ཅོག་ཙེ་ལ་འཇིགས་དེ་ཕོར་པ་འཇིགས་དེ་སོང་ཙང་ད་ག་ནང་བཞིན་ཁོ་ཅོག་ཙེ་རེད་ཕོར་པ་རེད་བསམ་དེ་བཤད་ར། ད་ཁོ་ད་ག་ནང་བཞིན་ཅོག་ཙེ་དང་ཕོར་པ་རེད་མིན་པ་དེ་རྟགས་བསྟན་བསྡད་གི་ཡོད་ར། དེ་ཡིན་ཙང་དེ་ཁོ་ཕོར་པ་མ་རེད་ཟེར་དེ་དེ་རེད་ད། ཅོག་ཙེ་མ་རེད་ཟེར་དེ། ད་དེ་ཕོར་པ་མིན་པ་དེ་ཅོག་ཙེ་མིན་པ་སོ་སོའི་བློ་ངོ་ལ་ཅིག་བཀག་ཤོད་དོ། ད་ཅོག་ཙེ་དང་ཕོར་པ་དང་བུམ་པ་དང་ཀ་བ་ལ་སོགས་དཀོན་མཆོག་གསུམ་ག་བ་ཡོད་རེད། མེད་ཚར་ད་བསམ་ས་ཡོད་རེད། རེད་བ། ད་ཁོ་མེད་པ་དེ་མ་རེད། ཁོ་ཡོད་རེད། ཁྱེད་བྱ་བ་བྱེད་ཡོང་གི་ཡོད་རེད། རེད་བ། ད་ཅི་འདྲ་ཡིན་ཟེར་ཁོ་ལ་བརྟེན་ནས་དེ་ཟེར་ནས་ཁོ་ཅོག་ཙེ། ཕོར་པ། མིག་གིས་བལྟ། མིག་གི་རྗེས་སུ་བློ་ཡིས་དེ་རིག་བསམ། རེད་བ། ཕ་གི་བལྟ་ས་དང་། མིག་གིས་བལྟ་བ་དང་བློ་ཡི་སྣང་ཚུལ། ཁོང་ཚོ་ལ་བརྟེན་ནས་དེ་ལས་དེ་བྱ་བ་བྱས་བསྡད་ཡོད་རེད་བ། དེ་འདྲའི་བསམ་བློ་ཐོག་ད་ཁོ་ཡ་ཡ་དེ་མིག་གི་དབང་གིས་བློ་ལ་སྣང་བའི་དབང་གིས་ཡ་ཟེར་དེ་ཡ་དེ་ད་ཏོག་ཙི་ཏོག་ཙི་ཙི་ཆ་བཞག་བཟོ་ན་ཞིག་རེད་བ། རེད་མི་འདུག་བས། ད་དེ་དཔེ་གཞན་པ་ཅིག་ལ། རེད་བ། ད་ང་རང་བློ་ངོ་ལ། དཔེ་དེ་དཔེ་ཟིན་འོང་འདུག་ངའི་བློ་ངོ་ལ། རེད་བ། དཔེར་ན་ཁྱེད་རང་ལྟ་བུ་ཞིག་ཆུ་ཕ་རི་ལ་བསྡད། ང་ཆུ་ཚུར་རི་བསྡད་ཁ་ཅིག་རེད་བ། ང་གཉིས་བར་ལ་ལུང་པ་དེ་གི་ནང་ལ་ཆུ་ཞིག་འགྲོ་བསྡད་ཁ་ཅིག་ཁྱེད་རང་ང་ཡོད་ས་དེ་ཕ་རི་རེད་བསམ་པ་རེད། ངས་ཁྱེད་རང་ཡོད་ས་དེ་ཕ་རི་རེད་བསམ་པ་རེད། རེད་བ། ད་ཁྱེད་རང་གི་བློ་ངོ་ལ་ང་ཡོད་ས་གི་དེ་རི་དེ་ཕ་རི་རེད་ཟེར་དེ་པའི་སེམས་ལ་པའི་ཞིབ་ཅིག་ཡོད་རེད་བ། ཡིན་ཤག་ཤག་ན་ཁོ་ཕ་རི་དེ་གི་སང་རི་ལ་པའི་དོགས་པ་ནང་དོག་ན་ཕྱི་ནས་མི་གི་ནས་ཁོ་ཕ་རི་ཟེར་ཕ་རི་ང་ཡོད་ས་གི་རི་དེ་ཕ་རི་ཡིན་ཤག་ཤག་ན་ཡོད་རེད་བ། དེ་ངོ་མ་ང་བསྡད་ས་གི་རི་དེ་ཕ་རི་རེད་བས་མ་རེད་བས་ཟེར་ན། རེད་བ། བསམ་བློ་མང་པོ་གཏོང་དེ་ངས་བཟོ་ཚར་ད། ག་འདྲ་རེད་བས་ད། ད་ང་རེད་ང་ཡོད་ས་གི་རི་དེ། ཁྱེད་རང་གི་ཕ་རི་རེད་བསམ་པ་རེད། བསམ་པ་ནང་བཞིན་ང་ཡོད་ས་གི་རི་དེ་ད་ག་ནང་བཞིན་ཕ་རི་ཆགས་བསྡད་ཡོད་ན། ངས་ཁྱེད་རང་ཡོད་ས་གི་རི་དེ་ཕ་རི་རེད་བསམ་པ་རེད། རེད་བ། དེ་ལ་ཁྱེད་རང་ཡོད་ས་རི་དེ་ཅི་རེད། ཕ་རི་རེད། ད་རི་དེ་ཕ་རི་ཚུར་རི་གཉིས་ཀ་ཆགས་ཚར། འོ་ན་རི་ཟེར་གྱི་རེད་བས། རི་དེ་ཁྱེད་རང་ཡོད་ས་གི་རི་ད་ག་རང་། རེད་བ། ཁྱེད་རང་ལ་བལྟས་ཏེ་ཚུར་རི་རེད། ང་ལ་བལྟས་ཏེ་ཕ་རི་རེད། དེ་འདྲ་ཡིན་ཙང་ཁྱེད་རང་བསྡད་བསྡད་ས་གི་རི་དེ་ཕ་རི་ཚུར་རི་གཉིས་ཀ་རེད་ཟེར་ལབ་ཡ་རེད་བས། དེ་ཡང་རི་དེ་རི་བསམ་བཟོ་མང་པོ་བྱེད་བཞིན་ག་རེད་བ། ཕ་རི་ཚུར་རི་གཉིས་ཀ་རེད་ཟེར་དེ་ས་བསྟན་རྒྱུ་འོང་གི། དཔེར་ན། མེ་ལྟ་བུ་དེ་དུ་བ་ལ་བལྟས་ཏེ་རྒྱུ་རེད། བུད་ཤིང་ལ་བལྟས་ཏེ་འབྲས་བུ་རེད། དེ་འདྲ་ཡིན་ཙང་མེ་དེ་བུད་ཤིང་རྒྱུ་དང་འབྲས་བུ་གཉིས་ཀ་བཤད་ཆོག་གི་རེད། རེད་བ། དེ་ཡིན་ཙང་ད་ལྟ་ཁྱེད་རང་བསྡད་ས་གི་རི་དེ་ང་ལ་བལྟས་ཏེ་ཕ་རི་རེད། ཁྱེད་རང་ལ་བལྟས་ཏེ་ཚུར་རི་རེད། དེའི་བསྟན་རྒྱུ་དེ་འོང་གི་རི་དེ་ཚུར་རི་ཕ་རི་གཉིས་ཀ་རེད་ཟེར་ལབ་ཆོག་གི་རེད། རེད་བ། དེ་འདྲའི་མི་ཁ་ཤས་ལ་བསམ་ཚུལ་ཡོང་གི་ཡོད་རེད། བཤད་བཤད་ཀྱིན་འདུག་ད་དེ་ཅི་ང་བསམ་བློ་གཏོང་ན་དེའི་བསམ་ཚུལ་དེ་རྒྱུ། བསྟན་རྒྱུ་ཕྲ་མོ་དང་ཞིབ་ཚགས་པའི་སྟེང་ནས་བསམ་བློ་ཞིག་ཁྱེར་ནས་མ་རེད་དྲན་ཡོད་དེ། ར་པའི་ནང་བཞིན་ཡིན་དེ་ལ་བཅོས་ན་བཞིན་ཡིན་ཚེ་ཕྱི་ལོགས་ཀྱི་དེ་པགས་པ་དེ་ལ་མ་གཏོགས་ནང་དེ་ལ་ཅུང་འཛིན་ཡང་མ་རེད་བསམ་དེ་བསམ་ཚུལ་དེ། དེ་ཕ་རི་ཚུར་རི་གཉིས་ཀ་རེད་བསམ་ཚུལ་ཡིན་ག་དེ་ངས་བཏང་ན་དེ་བསྟན་རྒྱུ་རགས་པ་ཞིག་ཐོག་ལ་བསྡད་དེ་རེད་མ་གཏོགས་དངོས་གནས་ཀྱི་བསྟན་རྒྱུ་ཕྲ་མོ་དེ་ད་དེ་ཕར་ཅུང་འཛིན་ཡང་མ་རེད་བསམ་དེ། རེད་བ། དེ་འདྲའི་སྐད་ཆ་བཤད་བསྡད་ན་རྣམ་གཞག་དཔེ་འཆོར་འགྲོ་གི་རེད། རེད་བ། མཚན་ཉིད་པའི་རིགས་འགྲེ་འཕེན་ཟེར་དེ་འཕེན་གི་ཡོད་རེད། དཔེར་ན་མེ་ལྟ་བུ་དེ། ལྟོས་ས་ལྟོས་འཇོག་གི་རྒྱུ་འབྲས་གཉིས་ཀ་ཡིན་ཟེར་ལབ་ཆོག་ཡ་ཞིག་རེད། དེའི་རྒྱུ་མཚན་གྱིས་ད་ལྟ་དེ་ཚེ་རིལ་ཕ་རིལ་གཉིས་ཟེར་ལབ་ན་རིགས་པའི་རིགས་ཚུལ་མཐུན་ཡིན་ཟེར་དུ་འཕེན་གི་ཡོད། རྣམ་གཞག་མང་པོ་ཞིག་འཆོར་འགྲོ་གི་ཡོད་རེད། འཇིག་རྟེན་གྱི་རྣམ་གཞག་མང་པོ་ཞིག་བརླག་འགྲོ། རེད་བ། འཇིག་རྟེན་གྱི་རྣམ་གཞག་མང་པོ་ཞིག་བརླག་བྱས་ཏེ་དེ་ནི་དཔལ་ལྡན་ཟླ་བའི་རིགས་འཇིག་རྟེན་གྲུབ་པའི་རྣམ་གཞག་མ་བརླག་ཅེས་གསུངས་འདུག་ག། འཇིག་རྟེན་གྱི་རྣམ་གཞག་མང་པོ་ཞིག་འཆོར་འགྲོ། ག་ནས་འཆོར་འགྲོ། རེད་བ། དེ་ནི་ཁྱེད་རང་ལྟ་བུ་དེ་སྐུ་པ་སྐུ་ན་ཡིན་ཟེར་ལབ་ཞིག་རེད། དེ་མཁས་པ་མཁས་པ་ཡིན་ཟེར་ལབ་ཞིག་དེ་ནི་ག་རེ་རེད། ཁྱེད་རྒྱ་རིན་པོ་ཆེ་དེ་སྐུ་པ་སྐུ་ན་ར། མ་རེད། མ་ཚད་ཡིན་རྒྱུ་རེད། རྒྱ་རིན་པོ་ཆེ་དེ་ཁྱེད་ཁ་ཁེ་མི་ཤེས་གི་ཞིག་རེད་མ། སྐུ་པ་སྐུ་ན་གྱི་ཆོག་དེ། རེད་བ། ད་ཁྱེད་རང་རྟག་ཏུ་ཕུང་གི་ན་ཅིག་དེ་མཁས་པའི་དབང་པོ་རེད། སྤོ་ལགས་དང་རྨོ་ལགས་དེ་ཅིག་རྟག་ཏུ་ཁྱེད་མཁས་པའི་དབང་པོ་ཆོག་དེ་ཁྱེད་དེ་རེད་བས། ང་མཁས་པའི་དབང་པོ་ཡིན། ཞང་གི་ཞང་ནང་ཡིན་ཟེར་གཉིས་ཀ་ཆོག་རེད་བས། རེད་བ། ཨེ་རེད། ད་ག་ནང་བཞིན་གྱི་ང་ཚོ། མི་ལྟ་བུ་ཆ་བཞག་ན། མི་ངན་འདི་ཟེར་དེ་ངས་བཞེས་ར་བ། ཁོ་མི་ངན་མི་ཐ་ཆོག་འདི་རིགས་ཤིག་ཟེར་དེ་མི་བཞེས་ར་བ། མི་དེ་མི་རྩེ་གྲ་ཡ་རེད་ཟེར་ཆོག་རེད་དེ་ནི། རེད་བ། ཁོ་རང་གི་གཉེན་དང་ཁོ་རང་གི་པ་མའི་ངོ་ལ་ཁོ་རྩེ་གྲ་ཡོད་ར། ཁོ་རང་ངོ་ལ་ཁོ་རང་མི་སྤུས་དག་པོ་ཞིག་རང་ཡོད་ར། རེད་བ། དེ་ལ་ཁོ་མི་སྤུས་དག་པོ་རེད་ཟེར་ཆོག་གི་རེད་བས་དེ་ནི། རེད་བ། དེ་ཁོ་མི་ཐ་ཆོག་རེད་ཟེར་གྲགས་དེ་ར། ཤི་དུ་ཁོ་ཡི་ཁོ་རང་ནི་མི་ཐ་ཆོག་ཡོད་རེད་ཟེར་གྲགས་དེ། དེ་ལ་ཁོ་རང་མི་སྤུས་དག་དྲང་མོ་རེད་བས། ད་ག་ནང་བཞིན་ཅ་ལག་ཡིན་ན་ཆ་བཞག་རེད་བ། མི་སྤྱིར་བཏང་མི་ཡིན་ན་ཆ་བཞག་ཁོ་མི་འདང་ངེས་འདང་ངེས་ཅིག་ཡོད་རེད་ཟེར་དེ། དེ་མི་མདོག་བཟང་དྲང་ཡོད་ར། དེ་ནི་དེ་མི་འདྲ་མི་འདྲ་སྐོར་བསམ་ཟེར་ཡོད་ར། མི་ཁ་ཤས་ཀྱི་མདོག་ངན་པ་དེ་ཁོ་རང་ངོ་ལ་མདོག་བཟང་པོ་དྲང་ཡོད་ར། རང་རང་དྲང་བའི་ཚེ་ཡིན་ན་དྲང་བོ་མཛའ་ཞིང་དགའ། ཁ་ཅོ་སྤུ་ཅོ་སྣ་ཡོད་རི་ཅི་རེད། དེ་ན་ཁུར་ཁུར་སྟོན་པ་ཁོང་གི་ཅི་ཡིན་པའི་རྒྱུ་མཚན་གྱིས་དེ་ཡིན་ཟེར་ལབ་གི་རྣམ་གཞག་མང་པོ་འཆོར་འགྲོ། དེ་ཡིན་ཙང་། ད་ཕ་རེད་ཚུར་རེད་ཟེར་དེ་བཞིན་དེ། ཕ་གི་ཕ་རེད་རེད་ཟེར་མཛུབ་བཙུགས་ས་ཡིན་ངེས་ན་ཡོད་མ་རེད་ཟེར། དེ་ཡས་སོང་ན་འཁྲུལ་གི་རེད་ཟེར། རེད་བ། གོ་གི་འདི། དེ་ཁོ་ཕ་རེད་རེད་ཟེར་ན་ཕ་གི་མཛུབ་གུ་བཙུགས་ཆོག་ཆོག་ན་ཅི་དེ་ཕ་གི་ཡས་ཆོག་ཆོག་ཡོད་མ་རེད། ད་གིན་དེ་དེ་སོང་བསྡད་གི་ཡོད་རེད། མཚན་གི་བུ་དེ། ཕ་རེད་ཟེར་ཡིན་དེ་ཕ་གི་ཡས་ཆོག་ཆོག་ན་ཅི་དེ་མཛུབ་བཙུགས་ཆོག་ན་སོང་བསྡད་གི་ཡོད་རེད། དེ་ཡོད་མ་རེད། ཕ་རེད་ཟེར་དེ་ཅི་དེ་ཕ་གི་ཅི་ལ་བརྟེན་ནས་བློ་ཡི་ཕ་རེད་ཟེར་བཏགས་སོང་ཞིག་ཆོག་གི། རེད་བ། དེ་འདྲ་ཡིན་ཙང་དེ་རྟགས་ཀྱིས་བསྟན་བསྡད་ཀྱི་ཡོད། དེ། ཚུར་རེད་ཕ་རེད་བཏགས་ས་གི་གདགས་གཞི་དེ། ཅི་ཅི་ཆ་རྐྱེན་མང་པོ་ཚང་དགོས་ཡ་ཞིག་བཤད་གི་འདུག་བ། རིགས་གཅིག་གི་གདགས་གཞི་ཚད་མ་ན་ཞིག་བཤད་གི་འདུག་བ། གདགས་གཞི་ཚད་མ་ཞིག་བཤད་འདུག་ང་གདགས་གཞི་ཚད་མ་ཟེར་དུས་རྣ་བ་ཕྱི་ནས་འགྲོ་གི་མེད་དེ། རེད་བ། ད་ཁ་སང་ལ་ངས་བཤད་ཡིན་དེ་ཡིན་པ། གང་ཟག་དེ། ཕུང་པོ་དེ་གང་ཟག་གི་གདགས་གཞི་རེད། ཕུང་པོའི་བྱ་བ་བྱེད་པ་ལ་གང་ཟག་གི་བྱ་བ་བྱེད་དགོས་ཀྱི་འདུག་ཨ། ཨ་ནི། གཞན་དུ་གཞན་གང་ཟག་གི་གདགས་གཞི་ཆགས་ཀྱི་མ་རེད། ག་རེ་ཟེར་ན་གང་ཟག་གི་གདགས་གཞི་གི་ཆ་རྐྱེན་ཚང་གི་མ་རེད། ཁྱེད་བྱ་བའི་རྣམ་གཞག་བྱེད་པ་ལ་གང་ཟག་གི་བྱ་བ་བྱེད་དགོས་མི་འདུག་བ། དེ་མི་དེ་གཅིག་གི་སེམས་ལ་ཤེས་པའི་དེ་ལ་གདགས་གཞི་ཚད་མ་ཟེར་དེའི་སྐད་ཆ་དེ་ཤེས་ཡོད་ལས་བསྡད་ཡོད། ཤེས་པས་སྐྱོང་བསྡད་ཡོད། གདགས་ས་དེ་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་པ་བསམ་བློ་འཁོར་བསྡད་ཡོད། ཆ་རྐྱེན་དེ་དང་ཆ་རྐྱེན་དེ་མ་ཚང་ན་ཁྱེད་གདགས་གཞི་མ་ཡིན་གྱི་བསམ་བློ་འཁོར་ཡོད། རེད་བ། ཨང་ཀི། ད་ལྟ་དེ་གི་བསམ་ཚུལ་གཅིག་པ་རེད། དེ་ཚང་མས་ཞིབ་པོ་ལ་ཅི་བྱུང་དེ་ཟེར། གང་བཏགས་ས་གི་གདགས་གཞི་ཁོ་རང་ལ་ཆ་རྐྱེན་དེ་ཆ་རྐྱེན་མང་པོ་ཞིག་ཚང་གི་འདུག་བཤད་དེ། རེད་བ། ཨང་ཀི། ང་རང་གི་ལྟ་ཚུལ་ཚོ་ནི་གདགས་གཞི་ཚད་མ་ཟེར་དེ་ཡི་དེ་དང་གདགས་གཞི་རང་ངོས་ནས་ཡོད་ཟེར་དེ་ཁྱད་པར་ག་རེ་ཡོད། མིང་ཙམ་ཞིག་མ་གཏོགས་ཁྱད་པར་ཅང་འདུག་གདགས་གཞི་ཚད་མ་སྐད་ཆ་བཤད་ཙང་གདགས་ས་ཁོ་རང་ཞིག་པའི་དེ་ལ་ཡ་ཆུང་ཆུང་ན་ཞིག་ཆགས་ཀྱི་འདུག་བ། མི་བསམ་མནོ་འཁོར་དུ། དེ་རང་བཞིན་མེད་པ་ལ་འགལ་རྐྱེན་བཟོ་གི་འདུག་མ་ཟད་གྲོགས་ཀྱིས་བཟོ་གི་མི་འདུག་བ། དེ་གདགས་གཞི་ཚད་མ་ཟེར་དུས་གདགས་ས་ཁོ་རང་པའི་དེ་ཅི་ཡིན་ནོ་ན་ཆགས་གི། ཆགས་གི་མི་འདུག་གདགས་གཞི་ཚད་མ་ཟེར་དུས། རེད་བ། གདགས་གཞི་དེ་བོ་ལ་ཡོད་གི་མི་གི་སྣང་བ་ན་ཆགས་གི་འདུག་བ། སོ་སོ་བློ་ངོར། རེད་བ། དཔེར་ན་བུམ་པ་དང་ཀ་བ་འདི་ཅིག་མི་ཡི་གདགས་གཞི་ཚད་མ་མ་རེད་ཟེར་གི་རེད་བ། ཕུང་པོ་དང་ཀོ་ལོག་ལ་སོགས་པ་འདི་མི་ཡི་གདགས་གཞི་ཚད་མ་རེད་ཟེར་གི་རེད་བ། དེ་ཚེ་ནི་གདགས་ས་ཁོ་རང་གི་དེ་ལ་ཆ་རྐྱེན་ན་ཅིག་གཅིག་གི་མི་གི་བསམ་མནོ་འཁོར་ཡོང་གི་འདུག་བ། ཁོ་གི་འདི། ཁོ་གི་འདི་ཁོ་མི་འདི། ཁོ་གི་ཡོད་ཙང་གདགས་གཞི་ཚད་མ་ཟེར་ལ་རེད། གདགས་ས་ཁེ་རེ་དེ་ལ་པའི་ཡ་གཞི་གི་སྣང་བ་ན་ཤར་ཡོང་གི་འདུག་བ། རེད་བ། དེ་གདགས་གཞི་ངོས་ནས་མེད་པ་ཟེར་དེ་དེ་འགལ་རྐྱེན་བཟོ་གི་འདུག་བ། དེ་གེགས་བཟོ་གི་འདུག་བ་མ་གཏོགས་གྲོགས་ཀྱིས་བཟོ་གི་མི་འདུག་བ། དེ་བསམ་མནོ་ཡག་པོ་ཞིག་གཏོང་། གདགས་གཞི་ཚད་མ་ཟེར་དེ་དེ་གདགས་གཞི་ཁོ་རང་ངོས་ནས་མེད་སྟངས་དེ་ལ་འགལ་རྐྱེན་བཟོ་གི་འདུག་མ་གཏོགས་གདགས་གཞི་ཁོ་རང་ངོས་ནས་མེད་སྟངས་དེ་ལ་ཁྱེད་གྲོགས་བྱས་ནས་བཟོ་གི་མི་འདུག་བ། འགལ་རྐྱེན་ན་ཞིག་བཟོ་གི་འདུག་བ། ང་རང་ལ་ངོ་དེ་ནི་ཆགས་ས་ཡོད་རེད་ད། ང་གདགས་གཞི་ཚད་མ་ཟེར་དེ་དེ་ཕྱི་ནས་བློ་གཏད་གི་མེད་དེ། རེད་བ། སྤྱིར་བཏང་མི་ཚོ་མང་པོ་ལ་གདགས་གཞི་ཚད་མ་ཟེར་བློ་ལ་བཞག་ན་བདེ་བོ་ཡོད་ཤིང་ག་སྤྱིར་བཏང་གདགས་གཞི་ཚད་མ་དེ་ཁས་ལེན་ན་ཆད་ལྟ་ཟེར་ཡ་དེ་ཏོག་ཙམ་བཀག་གི་ཡོད་ད་དེ། དེ་ཆད་ལྟ་ཟེར་ཡ་དེ་ཏོག་ཙམ་བཀག་ཡ་ཡོད་ད། རེད་བ། བློ་ཡི་ཁུངས་ཏག་ཏག་རེད་མི་འདུག་བསམ་བསམ་བྱས་རོགས། བློ་ཡི་ཁུངས་ཏག་ཏག་རེད་མི་འདུག་ཁོ་བཏགས་ས་པ་ལ་ཅིག་འགའ་ཟེར་ཆད་ལྟ་ཟེར་གྱི་དེ་ཏོག་ཙམ་སུན་གཤིས་བཟོ་གི་ཡོད་རེད་བ། ཡིན་ན་དེ་དངོས་གནས་ཀྱི་རང་བཞིན་སྟོང་པ་དེ་ལ་དེ་འགལ་རྐྱེན་བཟོ་གི་འདུག་བསམ་གི་འདུག་ང་རང་ལྟ་ཚུལ་བཟུང་ན། གདགས་གཞི་ཚད་མ་ཟེར་དེ་དེ་འདྲའི་གི་གནད་འགག་དང་གལ་ཆེན་པོ་ཡིན་ན་སྐྲ་ནད་འདི་རྒྱུན་དུ་ལ་བཟོས་ཏེ་འཕགས་པ་ཡབ་སྲས་ནས་རྗེ་ཡབ་སྲས་ཀྱི་གཞུང་ནས་ཚུད་པའི་སྔོན་བྱོན་མཁས་པ་རྣམས་ཀྱིས་ལེགས་བཤད་རྣམས་ཀྱིས་ཟུར་ཙམ་མ་གསུངས་ཟེར་དེ་ག་རེ་བྱས་ནས་མ་གསུངས་རེད། རེད་བ། ད་གདགས་གཞི་ཚད་མ་ཟེར་དང་པོ་ང་ཚོ་གང་ཅི་ཞིག་ལ་ཐ་སྙད་བེད་སྤྱོད་བཏང་ཡོང་གི་དེ་ལེགས་བཤད་ཀྱི་ནང་ལ་མར་བེད་སྤྱོད་བཏང་ངེས་དེ་ཨ་ནི་ཁོང་རེ་འགའ། ཕ་བོང་ཁ་བདེ་ཆེན་སྙིང་པོ། ཕ་བོང་ཁ་བདེ་ཆེན་སྙིང་པོ་དེ་ནི་ཁོ་རང་གི་སྲིད་གསང་ཐེག་ཆེན་ནང་ལོགས་ལ་ཨ་ནི་གདགས་གཞི་ཚད་མ་ཟེར་དེ་བེད་སྤྱོད་བཏང་འདུག་དེ་ལ་བརྟེན་ནས་ཕྱིས་ཀྱི་དེའི་རྗེས་འགྲོ་དེ་ལ་ད། མཁས་པ་མང་པོ་ཅིག་གིས་གདགས་གཞི་ཚད་མ་ཟེར་དེ་མང་པོ་བཤད་གི་ཡོད་ས་ར། ད་གདགས་གཞི་ཚད་མ་ཟེར་དེ་ཅིག་དེ། ཨ་མ་སྔ་རབས་པའི་གི་གྲས་ཀྱི་ནང་ལ་རྩ་བ་ཉིད་ནས་ཁས་ལེན་གི་མ་རེད་ད། གདགས་གཞི་ཚད་མ་ཟེར་དེ་ཅིག་དེ་དུས་དུས་ནང་བརྩི་གི་ཡོད་གི། རེད་བ། སྤྱིར་བཏང་ནས་དཔེ་ཆ་བཞག་ན་སྐུ་མཁྱེན་ཁོ་རང་ཕ་གི་གདགས་གཞི་ཁོ་རང་ཁས་ལེན་གི་མི་འདུག་བ། གདགས་གཞི་དེ་ད་དེ་འདྲའི་ནང་བཞིན་གདགས་གཞི་ཚད་མ་ཟེར་དེ་ཅིག་དེ་དེ་ལ་ཞུ་ཁས་ལེན་གི་མ་རེད་བ། གདགས་གཞི་ཚད་མ་ཟེར་དེ་དེ་ས་སྐྱ་རྙིང་མ་བཀའ་བརྒྱུད་ཀྱི་དེ་མཁས་པ་གང་ཁྲལ་གདགས་གཞི་ཚད་མ་ཟེར་དེ་དེ་ཁྱོན་ནས་ཁས་ལེན་གི་མ་རེད་ད། རེད་བ། དེ་ང་རང་ལྟ་ན་ཡི་གདགས་གཞི་ཚད་མ་ཟེར་དེ་ཅིག་དེ་ཆོ་ཁྱོན་ནས་མི་འདུག་དྲན་གི་འདུག་རེད་བ། སྤྱིར་བཏང་ད་ང་རི་བོ་དགེ་ལྡན་པའི་ནང་ལ་གདགས་གཞི་ཚད་མ་ཁས་ལེན་མཁན་དེ་དཔེ་མང་པོ་འདུག་ད་གདགས་གཞི་ཚད་མ་ཁས་མི་ལེན་མཁན་དེ་ཉུང་ཤོས་རེད་གི་ད་དེ། རེད་བ། ད་ང་གདགས་གཞི་ཚད་མ་ཞིག་སྐད་ཆ་བཤད་ན་བློ་ལ་བདེ་བོ་ཁྱོན་ནས་མེད། རེད་བ། གོང་ས་མཆོག་གིས་དཔེ་སྟོང་པ་ཉིད་ཀྱི་ལྟ་བ་ངོ་སྤྲོད་གནང་བའི་སྐབས་སུ་གདགས་གཞི་ཚད་མ་ཟེར་དེ་ཞིག་དེ་བཀའ་འགའ་ང་ཚོས་གསུངས་མི་འདུག་བ། རེད་བ། ཡུལ་གྲོགས་ཀྱི་སྟེང་རེད་བ། གོང་ས་མཆོག་གིས་ད་ང་རང་ས་ས་ཏི་ཏི་གོ་བ་ཞིག་ལ་གོང་ས་མཆོག་གིས་2016གི་ལོ་ལ་ལ་དྭགས་ལ་རྣལ་འབྱོར་བའི་གི་ཁྲིད་ཞིག་གནང་ཞིག་ཁོ་རང་ལ་དྭགས་གོང་ས་མཆོག་གི་དེ་ཕོ་རུ་དེ་ནང་ཉོན་ཤེས་ཤིག་ད་ང་སྐབས་དེ་དུས་དཀར་མཛེས་ཤིག་ལ་དྭགས་ལ་ཅིག་རྣལ་འབྱོར་ཁྲིད་ཞིག་ངེས་ཚུལ་དེ་དུས་གོང་ས་མཆོག་གིས་གདགས་གཞི་ཚད་མ་ཡིན་པའི་རྣམ་གཞག་གསུངས་སོང་། རེད་བ། ཡ་ཐག་གསུངས་སོང་། དེ་མ་གཏོགས་ངས་ད་རྒྱ་གར་ལུང་པ་སླེབས་ནས་གོང་ས་མཆོག་ས་ལ་སུ་ཞིག་ག་ཚད་ཞིག་ལོ་དྲུག་ཤེས་ས་རེད། སྟོང་ཉིད་ལྟ་བ་གོང་ས་མཆོག་གིས་གསུང་རེ་བཞིན་དུ་པའི་རྩོད་གཞི་ཡན་ཐག་ཆོད་ལ་སྟོང་ཉིད་ལྟ་བ་མི་སྲིད་པ་ཕལ་ཆེར་ཡོད་མ་རེད། གདགས་གཞི་ཚད་མ་ཟེར་དེ་ཅི་ཅུ། ངས་དེ་དེ་མི་གཅིག་ཐེ་མ་ཉན། གནད་འགག་ཡིན་ཡིན་གྱི་རེད་བ། རེད་བ། ད་དེ་བསམ་གཏོང་བའི་ཅི་འདུག་བ། ད་ང་ལྟ་ན་གདགས་གཞི་ཚད་མ་ཟེར་གདགས་གཞི་ཁོ་རང་ལ་ཁྱེད་ཀྱིས་ཚོགས་མི་ཚོགས་ཟེར་དེ་ཞིག་དེ་ཆོ་ཁྱོན་ནས་མི་འདུག་བསམ་གི་ཁོང་ཚོ། རེད་བ། ཁོ་ལ་ཐོག་མ། ཁོ་ལ་མིང་དམིགས་བསལ་གང་ཡང་མེད་པ། རེད་བ། གཉིས་པོ་དེ་ཡིན་ད། གཉིས་པོ་དེ་འཇིག་རྟེན་ཁ་ཐོག་ཐོག་མ་གསར་དུ་བྲིས་རེད། ཁོ་རང་ལ་མིང་དམིགས་བསལ་གང་ཡང་མེད་པ། རེད་བ། དེའི་གནས་སྐབས་སུ་ཁོ་ལ་ཐོག་མ་མིང་ག་རེ་བཏགས་ན་དེ་ཆོག་འགྲོ་གི་འདུག་གསུངས། དཔེ་ཆ་བཞག་དང་། དཔེར་ན་ང་ཚོ་དེ་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ། ང་ཡ། ཁ་ཕོ་ཟེར་དེ་ཐོན་རེད་བ། དང་པོ་བོད་པའི་སྤྱི་ཚོགས་འཇིག་རྟེན་ཁོ་ན་ང་ཚོ་ད་ང་ཚོ་གི་མི་ཐུག་འདི། བོད་པའི་སྤྱི་ཚོགས་ནང་ལ་ཁ་ཕོ་ཟེར་དེ་ཐོན་རེད་བ། དེ་དུས་ཁ་ཕོ་དེ་ལ་དང་པོ་མིང་ཅི་བཏགས་ན་དེ་དེ་ཐུག་དེ་རེད་ཟེར་ད། སྐབས་དེ་དུས་ཁ་ཕོ་ལ་མིང་ག་རེ་བཏགས་ཡོད་རེད་བ། དེ་ཁ་ཕོ་ཆགས་དེ་ད། དེ་ལ། རེད་བ། དེ་ལ། བརྙན་འཕྲིན་ནང་བཞིན་བཏགས་དེ་ཡིན་ན་ཁོ་ཅི་ཆགས་དེ། བརྙན་འཕྲིན་རེད་དེ་ཡོད་ད། རེད་བ། གློག་གི་ཕོ་ཉ་ནང་བཞིན་བཏགས་དེ་ད་ཁོ་ཅི་རེད་དེ་སོང་གློག་ཕོ་ཉ་ནང་བཞིན་འགྲོ་དེ་ཤེས་དེ་ནི། རེད་བ། ད་སྔ་ནང་བཞིན་ང་ཚོ་གློག་ཀླད་འདི་སླེབས་ཡོང་གི་འདུག་བ། གློག་ཀླད་ནི། དེ་ལྟར་གློག་ཀླད་དེ་བོད་པའི་སྤྱི་ཚོགས་ནང་ལ་དང་པོ་དེ་ལ་མིང་འདྲ་མི་འདྲ་ཆགས་སོང་། ད་དེ་ཚོ་མང་མང་ཅིག་གློག་ཀླད་ལ་གཟིགས་འདུག་རེད་བ། དེ་འདྲའི་ཡོད་ཙང་ཅ་ལག་གསར་པ་ཅིག་དང་པོ་འཇིག་རྟེན་ཁམས་དུ་ཅ་ལག་གསར་པ་ཅིག་བྲིས་ཡོང་དུས་དེ་ལ་བརྡ་ཆ་མཁན་པོས་ག་རེ་བཏགས་ན་ཕལ་ཆེར་དེ་ཆགས་དེ། དེ་མ་རེད་ཟེར་རྩོད་རྒྱག་གི་མ་རེད། རྩོད་རྒྱག་ན་མི་ཉན་པ་རེད། རེད་བ། དེ་བསམ་བློ་ཞིག་གཏོང་དང་། དེ་འདྲའི་གང་ཐ་སྙད་བཏགས་ས་དེ་བཏགས་ས་ཁོ་རང་གི་གཞི་ནས་ཆ་རྐྱེན་ཚང་དགོས་ངེས་ཡིན་ན་སྐབས་དེ་དུས་ག་རེ་ཚང་དགོས་ད། ད་ང་ཚོ་ཅིག་གྲགས་ཚར་རེད་བ་ཡ། ཐ་སྙད་དེ་ཅིག་གྲགས་ཚར་བའི་རྗེས་སུ་ཁོ་འཇིག་རྟེན་ལ་གྲགས་ཚར་རེད། བྲིས་ཚར་རེད། དེ་ལས་ད་གཟོད་ཕ་གཅིག་བཟོ་གཅིག་གཏོང་ཡ་ཡང་བུམ་པ་ཀ་བ་བཟོ་ཡོད་མ་ཀ་བ་བུམ་པ་བཟོ་ཡོད་མ་ཁོ་གྲགས་ཚར་རེད། བྲིས་ཚར་རེད། མ་སོང་། དངོས་གནས་དང་པོ་དང་པོ་དེ་ལ་ ང་ཚོ་བུམ་པ་ཟེར་བཏགས་བསྡད་ས་ཀ་བ་བཏགས་ཀྱི་ཡིན་ན་དེ་ཚོ་དེ་ཀ་བ་ཟེར་འགྲོ་དེ། ཀ་བ་ཟེར་འགྲོ་དེ་བཞིན། དང་པོ་ནས་ཀ་བ་དེར་བུམ་པ་ཟེར་བཏགས་དེ་དེ་ཚོ་ང་ཚོ་ཅི་ཟེར་འགྲོ་དེ། བུམ་པ་ཟེར་འགྲོ་གི་ཡོད། ད་ཁོ་རང་ཀ་བ་དང་བུམ་པ་ལོགས་ཀ་ལོགས་ཀ་པའི་ཉན་ནས་གྲགས་གྲགས་ས་ཡིན་ཙང་གྲགས་སུ་གྲགས་པའི་འཇིག་རྟེན་ན་གྲགས་གྲགས་ས་ཡིན། ད་ང་ཚོ་ཕི་ཙི་རེད་ཟེར་ན་དེ་ལས་ཐ་སྙད་ཀྱི་འཇིག་རྟེན་གྱི་གནས་ཡོང་གི་རེད། གད་མོ་ཤོར་གི་རེད་བ། མ་རེད་པས། ཐུགས་སུ་བསམ་ན་ཞིག་གཏོང་དུ་བདག་གིས་ཁ་ནས་ངེས་ནས་ཁྱེད་ཀྱིས་ཚོང་གི་ངེས་ཡིན་ན་དེ་ཁྱེད་ཚོ་ཆོག་གི་དང་པོ་རྟགས་དེ་གནས་ག་དེ། རེད་བ། ད་ག་ནང་བཞིན། ད་ང་ཚོ་ད་ལྟ་བོད་པའི་གི་ང་ཚོའི་ཀླད་ཤེས་དེ་ལ་ཆུ་ཟེར་བཏགས་པ་རེད། བཏགས་པ་རེད། བོད་པའི་གི་ཀླད་ཤེས་དེ་ལ་ཆུ་ཟེར་བཏགས་ཡོད་དུས་ལ་ད་ང་ཚོ་ཆུ་གི་ནང་བཞིན་བཤད་འགྲོ་དེ། རྒྱ་བོད་དེ་ལ་པ་ནི་ཟེར་ཐ་སྙད་བཏགས་རེད། རེད་བ། ད་དེ་ཅི་རེད། པ་ནི་ཟེར་བེད་སྤྱོད་བཏང་འགྲོ་དེ། ད་ང་ཚོ་རིགས་གཅིག་གི་དེ་ཆུ་རེད་པ་ནི་རེད་ཟེར་གི། ཟེར་བས་རེད་དེ། རེད་བ། དཔེར་ན། རྒྱ་གར་སྐད་ཆ་ནས་མི་ཞིག་གིས་བོད་ལུང་པ་ན་ཞིག་བསྡད་དེ་དེ་པ་ནི་རེད་ཟེར་ན་ག་བ་ཡིན་རེད་ཟེར་བའི་སེམས་ཀྱི་དེ་ལས་ཁོ་དེ་སང་རེད་ཧ་གོ་སོང་དེ། དེ་པ་ནི་རེད་བས་ཟེར་ལབ་ན་པ་ཡིན་མ་པ་ནི་འཛིན་གྱི་བློ་དེ་ལོག་ཤེས་ཡིན་པ་ད་མདའ་ཚང་ཟེར་གི་ལབ་གི་དེ་ནི། རེད་བ། ད་རྒྱ་གར་སྐད་ཤེས་དེ་ངེས་དོ་ཧ་གོ་དེ་ངེས་ཡིན་ན་ཁོ་པ་ནི་རེད་བས་ཟེར་ནས་རེད་འདུག་འདུག་ཤེས་མ་ནི་ཟེར་པས་སོགས་སོང་སོང་རེད་ད། རེད་བ། དེ་འདྲའི་རིགས་གཅིག་དེ་གི་ད་རྒྱ་གར་གི་ཁོ་ལ་པ་ནི་ཟེར་ཐ་སྙད་བཏགས་དེ་ཡོད་དོ། བོད་གི་ཁོ་ལ་ཆུ་ཟེར་ཐ་སྙད་བཏགས་དེ་གི་གཉིས་ཀ་མགོ་ཚོས་ངེས་ཤིག་ཡིན་ན་ད་རིགས་གཅིག་གི་བསམ་ཚུལ་ཅི་ཞིག་ཁོ་པ་ནི་རེད་ཁོ་ཆུ་རེད་སོང་། རེད་བ། ཅི་ཅི་ནི་ཁྱེད་རང་བསམ་ཤེས་ན་མི་ཤེས་ད་དེ། དེ་བསམ་མཁན་མང་པོ་ཡོད་རེད། ངས་རོགས་པ་རེད་ཀྱི། ང་ཚོ་འགྲོ་རྒྱུ་དེ་ཕི་སྐད་ཆ་ཞིག་ཁ་ཚ་མེད་དེ་ཟེར་གི་འདུག་རེད་བ། ད་ད་ལོ་རེད་དེ་ད་ལོ་ཟེར་གྱི་མ་རེད། ལོ་སྔ་མ་དེ་རེད། ཉེ་དུས་19ལོ་སེ་ར་ཞིག་འདི་བཀྲ་ཤིས་འཁྱིལ་གླིང་ལ་དེ་ཨ་མྱེས་ཀྱི་སྒྲ་ལེན་ཞིག་བྱས་སོང་། དེ་དུས་དགེ་ཆེ་བའི་ཟེར་ངེད་གཉིས་ལོ་མང་པོ་ཞིག་ལ་བསམ་ཚུལ་དེ་སྣང་ཚུལ་དེ་དུ་བརྗོད་སོང་། རེད་བ། སྤྱིར་བཏང་གི་དེ་ཤེས་བྱ་དེ། ད་ལྟའི་གི་ཤེས་བྱ་དེ། མཁས་གྲུབ་རྗེ་གི་སྤུན་ཀྱག་ཆེ་ཡོང་བ་བ་སོ་ཆོས་རྗེ་གི་དབུ་མའི་ལྟ་ཁྲིད་ནང་ལ་ད་ག་ནང་བཞིན་ཤེས་བྱ་བཟོ་བྱ་ད་ལྟ་དེ། དབུ་མའི་ལྟ་ཁྲིད་ནང་ད་ག་ནང་བཞིན་ཤེས་བྱ་བཟོ་འདུག་དེ་ཤེས་བྱ་དཔེ་ཆ་དེ་གི་དབུ་མའི་ལྟ་ཁྲིད་དེ་ནང་ཤེས་བྱ་དེ་འདྲའི་གསལ་བོ་བཟོ་ཡོད་ཙང་ད་དེ་རྗེས་འཇུག་ནས་སྔོན་ནས་ད་ལྟའི་བར་དུ་མཁས་པ་རྣམས་ཀྱིས་ཞལ་ནས་ཞལ་གྱིས་ཤེས་སྙན་ནས་སྙན་གྱིས་ཟེར་ན་ཤེས་བྱ་དེ་མར་འཛོལ་སླེབས་བསྡད་ཡོད་རེད་བ། རེད་བ། ད་ང་ཚོ་ཤེས་བྱ་ཡི་བཟོ་ནི་བཟོ་གི་ཤེས་རེད་ཅི་ད་ཅི་བཟོ་གི་རེད། དེ་ནང་བཞིན་མི་བཟོ་པའི་ད་བོ་བ་ཡི་བཟོ་ཐུབ་ཀྱི་མེད་ལ་ད། ད་ལྟའི་ཤེས་བྱ་དེ་དཔེ་མི་སྲིད་ཀྱི་ཤེས་བྱ་ཡིན་བསམ་བསྡད་ཀྱི་ད། མ་ཆེ་ཡོད་དེ་བསམ་གི་འདུག་བ། ད་ངས་འགྲོ་རུང་འདིར་ཕ་ཆེ་ཡོད་དེ་བཤད་གི་རེད་བ། དེ་ད་ལྟ་དེ་རེད་དེ། ད་ངས་དེ་དཔེ་ཤུགས་ཤུགས་རེ་བ་དྲན་མི་མཐོང་བའི་ཁ་སང་ནང་བཞིན་དབང་མེད་སྐྱེས་པའི་ཤི་རེ་ར་ནང་བཞིན་ངས་མཐོང་བསྡད་གི་དེ། ལན་དེ་ཤུགས་རེ་བ། རྐང་ལ་ཆ་དེ་ངས་ལན་ཞིག་ཕྱི་ནས་ལན་དེ་མཐོང་ཡོང་བ་ལན་དེ་དཔེ་མི་སྲིད་ཀྱི་ཤུགས་རེ་བ་མཐོང་གི། དཔེར་ན་མི་དེ་ཅི། ད་ལྟ་ལན་བརྒྱབ་དེ་ངས་མི་དེ་ཅི། ཇ་བཏགས་དེ་སོང་ལུང་པ་དེ་གི་ནང་ལ་མི་ཞིག་ཡིན་ན། ངས་དཔེ་སྐྱེལ་གི་ཡིན་ད། ད་ལྟ་ང་ཚོ་ཆུ་བཏགས་དེ་སོང་ཁོར་ཡུག་འདི་ནང་སྤྱི་ཚོགས་འདི་ནང་བསྡད་ཡོད་རེད་བ། ཆུ་བཏགས་དེ་ངས་སྤྱི་ཚོགས་འདི་དུ་ཁོར་ཡུག་འདི་ནང་བསྡད་ཙང་ཁྱེད་ལས་བྱེད་དེ་ཆུ་རེད་ཟེར་ཐག་བཅད་གི་རེད་བ། ཁོང་ཚོ་ཇ་རེད་ཟེར་མི་ཙམ་ཡིན་རེད་མ་གཏོགས་ཇ་མ་རེད་ཟེར་གི་རེད་བ་གི། ཁྱི་ཟེར་ཐག་ཅི་ཟེར་གི་རེད་བ། ད་དེ་འདྲའི་གི་བསམ་བློ་བསྐོར་དེ་ངས་ལན་རྒྱག་དེ་ངས་མ་དེ་ཅི། ཇ་རེད་ཟེར་ད་གི་ལུང་པ་དེ་ནང་སྤྱི་ཚོགས་དེ་ནང་ཁོར་ཡུག་དེ་ནང་ཡིན་ཁོ་ཚོ་གི་ཅི་ཟེར་གི་རེད་ད། ཇ་100%་ཇ་རེད་བསམ་གི་རེད། ང་ཚོ་ཆུ་རེད་ཟེར་དེ་ཅི་དེ་མི་ཙམ་ཞིག་རེད་མ་གཏོགས་ཅི་མ་རེད་བསམ་གི་རེད། ད་བློ་བཟང་བོ་ནས་ནི་དེ་ཅི་མ་དེ་ངའི་དཔོན་པོ་ཞིག་གི་མི་ཞིག་བསམ་བློ་གཏོང་དུ་སི་དེ་རེད་ཟེར་ཐག་བཅད་རེད། དེ་སི་དེ་མ་རེད་ཟེར་ང་ཚོ་ལ་ཡ་རེད། ལན་དེ་ངས་ཐག་ཆད་པ་ཞིག་མཐོང་མ་རེད་དེ། རེད་བ། ཤུ་རེ་བ་དང་གཡག་ཤ་རེ་རྩྭ་ས་ཐོག་ཞིག་མཐོང་དེ་ཤེས་དེ་ལན་དེ། ག་འདི་དེ་རེད་ཟེར་བདེན་པ་བཞག་གི། ང་ཚོ་ཆུ་བཏགས་དེ་ཡ་དེ་བདེན་པ་རེད། རེད་བ། མི་བདེན་ཚུལ་པ་རེད། མི་ལ་ཆུ་བཏགས་པ་ནང་བཞིན་དོན་ལ་ཆུ་རེད་ཟེར་ཏེ། ང་ཚོ་བཏགས་དེ། ཁྱེད་རང་ཚོ་གི་ཇ་ཟེར་བཏགས་པ་དེ་མི་རྩ་རིང་པོ་ཇ་མ་རེད་ཟེར་ལབ་ན། ཏག་ཏག་ཟེར་ཐུབ་ཀྱི་རེད་པས། ང་ཐེངས་ཤིག་རེད་པས། དེ་དཔེ་མཚོན་གཞན་པ་དང་ད་འདི་དེ་ཁྱེད་རང་དང་ང་གཉིས་རེད་ད། ཁྱེད་རང་ཆུ་ཕ་རེད་དེ་ང་ཆུ་ཚིག་རེད་དེ། ཡ། ངས་ཁྱོད་རང་དེ་ཕ་རེ་རེ་ཚེ་ཐག་བཅད། ཁྱོད་རང་ང་དེ་ཕ་རེ་རེ་ཚེ་ཐག་བཅད། ཨོ་ཉི་དེ་ཁྲོ་ན་ཡི་དེ་སི་དེ་ཕ་རེ་བཟོ་ཅིར། སི་དེ་ཕ་རེ་བཟོ་ཅིར་དེ། ཁྱེད་བསམ་མནོ་ཐོངས་དེ། རེད་བ། ཁྱེད་རང་ཁྱེད་ཕ་རེ་ཡོད་ར་ང་ཁྱེད་ཚེ་རེ་བསྡད་ཡོད་ར། ཁྱེད་བསམ་པ་ལ་ང་ཡོད་ས་དེ་ཕ་རེ་རེ་བསམ་དེ་བཤད་ར། ངས་ཁྱེད་རང་ཡོད་ས་དེ་ཕ་རེ་རེ་བསམ་རེད་བ། ད་ཧི་ངས་དེ་ཕ་རེ་རེ་ཟེར་ངས་ཁྱེད་རང་དེ་ཕ་རེ་རེ་ཟེར་ཨོ་ཉི་རྩེ་ཆ་ཚར་ད། ད་ཨོ་ཉི་ཕ་རེ་དེ་ཕ་རེ་སི་དེ་ཐག་བཅད་གི་ད། དཔེ་དེ་འདྲ་བོ་རེད། ཁྱེད་ཧ་གོ་སོང་བ་དེ། དཔེ་དེ་འདྲ་བོ་ད་འདི་ལྟ་དེ་ལྟ་སྟངས་དེ། ལྟ་སྟངས་དེ་དེ་འདྲ་བོ། རེད་བ། ལུང་པ་དེ་གཉིས་ཀྱི་དེ་ཀླད་ཤེས་དེ་ལ་ཇ་དང་ཆུ་ལྟ་སྟངས་དེ་དེ་འདྲ་བོ་ཡི་གནས་ཚུལ་ཆགས་བསྡད་དེ་ཡོད། དེ་འདྲ་བོ་ཡི་གནས་ཚུལ་ཆགས་ཡོད་ན་ང་ཚོ་ཁོར་ཡུག་དེ་དུ་ཤེས་ཚོད་འདི་གི་བེད་སྤྱད་དུ་ཡོད་དེ་ཡིན་ཟེར་བརྒྱ་ཆ་100་བརྟན་པོ་ཐག་བཅད་ཕ་རེ་མེད་ཟེར་བརྒྱ་ཆ་100་ཐག་བཅད་དེ་གཡག་ཤ་ར་གི་རྩྭ་ཟ་ཐོག་ཡོད་དུ་ཤུ་རེ་བ་ཞིག་མི་ཐུག་ཡོད་མ། ཡིན་ཙང་ང་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་དེ་ཞིག་ད་གར་འདུག་བ་དེ་ནི་ད་དེ་དངོས་གནས་སྤུས་དག་ཅིག་རྒྱག་གི་ལན་དེ་མོ་ཟེར་རྒྱ་ཞིག་མི་ངན་ཞིག་རེད་ཡང་གི་དེ་ད་ག་ནས་ན་ཆོག་གི་དེ། ང་ལྟ་ན་ད་གིན་ཁྱེད་རང་ལ་བལྟས་ཏེ་ང་བསྡད་ས་དེ་ཕ་རེ་རེད། ང་ལ་བལྟས་ཏེ་ཁྱེད་རང་ཕ་རེ་རེད་ཟེར་བལྟས་པའི་དབང་གིས་བཤད་གི་རེད་མ་གཏོགས་ཕྱི་ནས། བལྟས་པ་དང་བློ་ཡི་ཐ་སྙད་ལྟ་སྟངས་ཤིག་དེ་ཕར་ལ་དེ་བཞག་ནས་ཕ་གིའི་སེམས་ཚགས་ཚུད་ཅིག་ཡོད་མ་རེད། བལྟས་ནས་བཤད་དགོས་རེད་བ། དོན་དེ་ལ་བརྟེན་ནས་ཁྱེད་རང་བློ་ཡི་ཕ་རེ་སུ་བཏགས་པ་རེད་བ། བྱས་ཙང་ཁྱེད་རང་བསམ་བློ་ལ་བལྟས་ཏེ། ཁྱེད་རང་རྣམ་དཔྱོད་ལ་བལྟས་ཏེ་ཁྱེད་རང་ཡོད་ས་གི་མི་དེ་དག་ལ་བལྟས་ཏེ་ང་ཡོད་ས་དེ་ཅི་རེད། ཕ་རེ་རེད། ང་ཡོད་ས་གི་དེ་ཕ་རེ་རི་དེ་ཡི་གི་གདགས་གཞི་དང་། དེ་ལ་བརྟེན་ནས་ཁྱེད་རང་ཡིན་ངེས་ཀྱི་ཤུགས་ལ་མི་དེ་གྱི་གི་ཕ་རེ་ཟེར་ནས་བློ་ཡིས་བཏགས་གི་ཡོད་རེད། ཐ་སྙད་བཞག་གི་ཡོད་རེད། དེ་ཙམ་གྱིས་ཁོ་ཚོ་ངོ་ཕ་རེ་ཐ་སྙད་ཐེབས་གི་ཡོད་རེད། ཁྱེད་རང་ཡོད་ས་དེ་གི་རི་དེ་གི་ཆ་ཤས་དང་ཚོགས་པ་དེ་དག་ལ་བརྟེན་ནས་ང་ཡིན་ངེས་ཀྱི་ཤུགས་ཀྱི་མི་དེ་གྱི་གི་ཕ་རེ་ཟེར་ཕ་འདི་ལ་ཕ་རེ་ཟེར་བཏགས་གི་ཡོད་རེད། མིང་བཏགས་གི་ཡོད། ཐ་སྙད་ཐེབས་གི་ཡོད་རེད། མདོར་ན། བལྟས་ནས་བཤད་དགོས། རེད་བ། ད་ངས་བཤད་གི་ད་ལྟ་དེ། དཔེར་ན་ཀླད་ཤེས་དེ་ལ། བལ་ཡུལ་སྤྱི་ཚོགས་དང་བལ་ཡུལ་ཁོར་ཡུག་ལ་བརྟེན་ནས་ཁོ་ཆུ་རེད། ཆུ་ཟེར་བཏགས་གི་ཡོད་རེད། རྣམ་དཔྱོད་ཐེབས་གི་ཡོད་རེད། དེ་ལ་བལྟས་ཏེ་ཆུ་རེད། རྒྱ་གར་གི་ཁོར་ཡུག་དང་སྤྱི་ཚོགས་འདི་ལ་བལྟས་ཏེ་ཁོ་པ་ནི་རེད། གོ་གི་འདུག་ཨ། དེ་འདྲའི་སྐད་ཆ་བཤད་གི་མ་ཁོ་ཆུ་དང་པ་ནི་གཉིས་ཀ་རེད་ཟེར་ལབ་ཡོད་མ་རེད་ཟེར། གོ་གི་འདུག་བ་དེ། དེ་ཆུ་དང་པ་ནི་གཉིས་ཀ་རེད་ཟེར་ལབ་ས་རེད། ངས་ནོར་འཁྲུལ་ཤོར་ས་རེད་བསམ་གི་ཡོད། རེད་བ། ཁོ་ཆུ་དང་པ་ནི་གཉིས་ཀ་ཡིན་པའི་ཁས་ལེན་པའི་རྒྱུ་མཚན་གྱིས་ད་གིན་ཇ་བཏོག་ས་དེ་ཇ་མ་རེད་ཟེར་གི་ཆོག་ས་ར། ཇ་དང་ཆུ་ང་ཚོ་བཞིན་དུ་བཞག་དང་མ་རེད་བ། ག་རེ་དེ་ལབ་མི་འདུག་ཅེས་ཟེར་ཁོ་ཆུ་དང་པ་ནི་གཉིས་ཀ་ཡིན་ཟེར་ལབ་བཞག་དེ་རེད་བ། རེད་བ། ད་ང་ཚོ་དེའི་ལ་ངའི་མི་དེ་ཚོ་དང་ང་ཚོ་བལ་ཡུལ་གྱི་ཐ་སྙད་དང་། བལ་ཡུལ་གྱི་མིང་ཚིག་དང་། རྣམ་གཞག་མི་ངན་གྱི་ཁོ་ལ་ཅི་བཏགས་ཀྱི་ན་ལུང་པ་དེ་གི་ཅི་བཏགས་ན་དེ་ཡིན་ཟེར་གི་ལབ་གི་ད། ཨོ་ཁོ་ད། ང་ཚོ་བལ་ཡུལ་གྱི་ཐ་སྙད་དང་མིང་ཚིག་གི་ནང་ལ་མི་ངན་གྱི་ཀླད་ཤེས་དེ་ལ་ག་རེ་རིགས་ཀྱི་བཏགས་བཞག་ན། དེ་ཁྱི་དེ་ཅི་རེད་ཟེར། ལུང་པ་དེ་དང་དེ་བཏགས་བཞག་ཟེར་ད་ག་ནང་བཞིན་ཅི་རེད་ཟེར་གི་རེད། དཔེར་ན་ང་ཚོ་བལ་ཡུལ་སྤྱི་ཚོགས་ནང་པ་ནི་ཟེར་དེ་ཡ་ཞིག་ཐ་སྙད་ལ་ཡོད་མ་རེད་བ། ཅ་ལག་གང་ལ་དེ་བཏགས་ཡོད་མ་རེད་བ། མིང་ཚིག་ལ་ཡོད་མེད་ཅ་ལག་གང་ལ་ཡོད་དེ་པ་ནི་ཟེར་བཏགས་མེད་ཡིན་ཙང་ད་རྒྱ་བོད་གི་དེ་པ་ནི་ཟེར་ཅིག་བཏགས་ཡོད་དེ་དེ་པ་ནི་དེ་ཡིན་ཟེར་ལབ་བཞག་ན་ཁོ་བལ་ཡུལ་གི་ཐ་སྙད་གཅིག་གི་ནང་ལ་འགལ་ཟླ་འགྲོ་གི་མེད་ཙང་ཨ་ནི་ག་རེ་རེད། དེ་ཡིན་སོང་ནས། རེད་བ། སོང་ནས་རེད། དེ་འདྲ་ཡིན་ཙང་ད་བལ་ཡུལ་གྱི་མིང་ཚིག་ནང་ལ་མེད་ངེས་ཀྱི་ཅ་ལག་ཅིག་ལ་བཏགས་མེད་ངེས་ཀྱི་ལུས་ལུས་གཞན་པ་གཞན་པ་ཞིག་ཁོ་ཅི་བཏགས་ན་ཁྱི་ཕ་ཞིག་དེ་རེད་ཟེར་འདུག་ག་བ། ད་དེ་ཐ་སྙད་དེ་ཅིག་ཧ་གོ་ཤེས་ན་ཁྱི་དེ་རེད་ཟེར་ཡོང་། བལ་ཡུལ་མིང་ཚིག་ནང་ལ་ངས་བཏགས་ཟིན་ངེས་ཀྱི་ཅ་ལག་ཅིག་ལ་བྲིས་ཚར་ངེས་ཡིན་ན་ཕ་ཅིག་བཏགས་ཀྱི་དེ་མ་རེད་ཟེར་ལབ་གི་ད་གི། དེའི་ཕྱི་ཆ་དུ་བསམ་ཚུལ་དེ་ཤུ་རེ་བ་ཞིག་རེད་བསམ་འདུག་ད་ངས་སོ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 ་ལ་བལྟས་ཏེ་བཤད་དགོས་རེད། བལ་བ་ལ་བལྟས་ཏེ་ཆུ་རེད། རྒྱ་གར་ལ་བལྟས་ཏེ་པ་ནི་རེད། ད་གིན་ལུང་པ་དེ་ལ་བལྟས་ཏེ་ཅི། ཇ་རེད། དེ་བལྟས་པའི་དབང་གིས་བཤད་དགོས་རེད་མ་གཏོགས་གང་ལ་བལྟས་མེད་དགོས་ཁོ་རེད་ཟེར་ལབ་ཆོག་ཤེས་ཡོད་མ་རེད། དཔེར་ན་བུམ་པ་རེད་ཟེར་ལབ་ཆོག་ཤེས་ཅི་མང་ག་ད་དེ་ཅི་འགྲོ་སྟངས་གཅིག་པ་རེད། བུམ་པ་ཟེར་དེ་དེ་ཅི་འགྲོ་ལུགས་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། རེད་བ། བྱས་ཙང་དེ་དེར་ཀྱང་བསམ་བློ་སྤུས་དག་པོ་ཞིབ་ཚགས་པོ་གཏོང་དགོས་ཀྱི་འདུག་བ། ཡ། ད་ཆུ་ཚོད་གྲངས་འགྲོ་ཚར་ཚེ་ད་ཤུགས་ཤིག་དེ།